དེ་ལྗོངས་ཡོངས་ཚང་མས་ཚབ་ཞུས་བྱས་ཨ་ནི་ཕེབས་བསུ་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་འདིར་མཁན་རིན་པོ་ཆེ་གཙོས་པའི་དགེ་བསྐོས་གཙོས་པའི་དགེ་བཤེས་དང་བླ་སྤྲུལ་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། ད་ག་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་ལྷོ་སྤྱི། ད་ག་ནང་བཞིན་གཞིས་ཆགས་ཁག་གཉིས་ཀྱི་འགོ་འཛིན་ལས་བྱེད་རྣམ་པ་ཚང་མ། དམིགས་བསལ་རྣམ་པ་ཚང་མ་དེ་རིང་འདིར་མཇལ་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་། བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་ཐོག་མ་དེ་ལ་དེ་རིང་འདིར་རྣམ་པ་ཚོ་ལ་ཅིག་བསམ་ཚུལ་བརྗེ་ལེན་གནང་ཡའི་གོ་སྐབས་རག་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གང་དེ་བཅར་བ་ཚར་གསུམ་པ་ཆགས་ཀྱི་ཡོད་རེད། ནང་ཆོས་འགྲོ་སྟངས་བྱས་པ་ཡིན་ན་ཡང་སྐོར་ར་གསུམ་བརྒྱབ་པ་ཡིན་ནའི་ཕྱག་གསུམ་འཚལ་བ་ཡིན་ནའི་ཡང་རྟེན་འབྲེལ་བཟང་པོ་བརྩི་དུས་སྒང་ལ་ང་དེ་དེ་རིང་དེ་ཚར་གསུམ་པ་བཅར་ཡ་རག་པ་དེ་ལ་སྐལ་བ་བཟང་པོ་ཞེ་དྲག་ཡིན་བསམ་གྱི་འདུག་གཞི་རྩའི་ད་བཀའ་བློན་ཁྲི་པ་གི་དམ་བཅའ་ཕུལ་བྱས་ལོ་གཅིག་འཁོར་འགྲོ་བྱེད་ཀྱི་ཡོད་རེད། ཕྱི་ཟླ་8པའི་ཚེས་8ཉིན་མོ་ལོ་གཅིག་འཁོར་འགྲོ་གི་ཡོད་རེད། འདི་ཞུ་རིང་ག་ལ་དཀའ་ལས་ཁྲ་ལ་ཁྲི་པུ་ཞིག་བརྒྱབ་ཡིན། ཅིག་ཡར་མར་རྒྱུག་ཡག་འདི་ཚོ་རྒྱུག་པ་ཡིན། ནས་ད་ད་ལྟ་བར་དུ་སྙན་སེང་ཞུ་ཡ་ལ་འཐུས་ཤོར་ཆེན་པོ་རང་བྱུང་མ་སོང་བྱས་བྱས་ཞུ་ཡ་གཅིག་ཡིན། ད་ལོ་གཅིག་གོང་ལ་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་ཆ་ཚང་གནང་ཡོང་དུས་སྐབས་ལ་གཙོ་བོ་མི་མང་ལ་གནང་བ་རེད། གནང་ཡོང་དུས་སྐབས་ལ་ཨ་ནི་ང་ཚང་མ་སེམས་ཁྲལ་སེམས་འཚབ་ཆེན་པོ་ཞེ་དྲག་བྱུང་བ་རེད། ཨ་ནི་ང་དང་གཙོས་པའི་ང་ཚང་མའི་གི་གོང་ས་མཆོག་ང་ཚོ་བླ་ན་མེད་པའི་དབུ་ཁྲིད་ཆོས་སྲིད་གཉིས་ཀ་གི་དབུ་ཁྲིད་མུ་མཐུད་ནས་བཞུགས་རོགས་གནང་བྱས་བྱས་སྨོན་ལམ་བརྒྱབ་པ་རེད། དེ་ནི་གོང་ས་མཆོག་གིས་མཐའ་གཅིག་ཏུ་ད་ཆབ་སྲིད་སྐུ་དབང་འདི་ཡིན་གཅིག་མིན་གཅིག་མི་མང་བདམས་བྱས་པའི་འགོ་ཁྲིད་འདི་མི་མང་གནང་གི་ཡིན་བྱས་བྱས་བཀའ་ཕེབས་པ་ནང་བཞིན་ང་ཚོ་བཅའ་ཁྲིམས་འགྱུར་བ་བཏང་། འདི་ནས་རྗེས་སུ་ད་བཀའ་བློན་ཁྲི་པ་དམ་བཅའ་ཕུལ། ཕུལ་བའི་སྐབས་ལ་གོང་ས་མཆོག་ཆེད་དུ་མངགས་ནས་ཕེབས་བྱས། དེའི་ཉིན་མོ་འདི་ད་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་བྱས་བྱས་ད་གསུང་ཡ་དེ་ཡུན་རིང་པོ་ཕྱིན་རིང་ག་ལ་གོང་ས་མཆོག་གི་ཐུགས་ལ་ཡོད་བཞག་པ་འདི་འདི་ཉིན་མོ་ད་འགྲུབ་པ་ངོས་འཛིན་བྱེད་ཀྱི་ཡོད་བྱས་བྱས་གོང་ས་མཆོག་གིས་གསུངས་པ་རེད། དེ་ཡིན་ན་ཡང་ང་ཚོའི་ཐོག་ནས་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཡ་དེ་མི་གཅིག་ལ་གནང་བཞག་མ་རེད། སྤྱི་དམངས་ལ་གནང་ཡོད་དུས་སྐབས་ལ་ང་ཚོའི་ཐོག་ནས་གོང་ས་མཆོག་ཕྱག་གནང་གཞིར་བཟུང་མང་གཙོ་ཡང་དག་པའི་ལམ་ལུགས་ལ་འགྲོ་ཐུབ་ཡ་དེ་ཐུབ་དང་མ་ཐུབ་རིམ་པས་གཟིགས་ཡ་རེད་བསམ་གྱི་འདུག་དེ་ཡིན་དུས་གང་ད་ལྟ་ལོ་གཅིག་ནང་ལ་འཐུས་ཤོར་མ་འགྲོ་ཡ་དེ་ཕྱོགས་གཅིག་ནས་གཟི་བརྗིད་ཆེན་པོ་ཞིག་རེད་བསམ་གྱི་འདུག་ད་དེ་འཐུས་ཤོར་མ་འགྲོ་ཡ་དེ་གཙོ་བོ་ག་པར་ཐུག་ཡོད་རེད་ཟེར་ན། མི་ཐོག་རྒན་པ་གིས་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་ང་ཚོའི་བོད་མི་སྒྲིག་འཛུགས་དེ་ཧྲག་ཏག་ཏག་ཡོད་པའི་བཀའ་དྲིན་ལ་བརྟེན་ནས་མི་གསར་པ་ཅིག་ཡོང་བ་ཡིན་ན་ཡང་སྒྲིག་འཛུགས་དེ་གནས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་མི་མང་ཐོག་ནས་ཕྱར་གྲུ་མཉམ་འདེགས་དང་གཅིག་སྒྲིལ་གྱི་རྣམ་པ་སྟོན་པའི་ཐོག་ནས་ད་ལྟ་བར་དུ་བཀའ་ཤག་ཐོག་ནས་ཡིན་པ་ཡིན་ན་ཡང་ཞབས་ཕྱི་ཞུ་ཐུབ་པ་ལ་འབྲས་བུ་ཆེན་པོ་གང་ཡང་སྟོན་མ་ཐུབ་པ་ཡིན་ན་ཡང་ཁྲ་ལ་ཕྲན་བུའི་ཐུགས་ཕན་གསོས་པ་ཞུ་ཐུབ་ཡོད་རེད་བསམ་གྱི་འདུག་ད་འདི་གིས་ང་ཚོ་དགའ་སྤོབས་བྱེད་དགོས་རྒྱུ་མཚན་གཙོ་བོ་ག་པར་ཐུག་གི་ཡོད་རེད་ཟེར་ན། རྒྱ་ནག་གཞུང་ཐོག་ནས་འདིའི་ནང་ནས་མཁྲེགས་འཛིན་གྱི་ལྟ་བ་འཁྱེར་མཁན་ཚོ་གིས་ད་མི་ཐོག་རྒན་པ་མ་བཞུགས་པའི་སྐབས་ལ་བོད་མིའི་སྒྲིག་འཛུགས་དེ་མེད་པ་ཆགས་འགྲོ་གི་རེད། རྩ་དོན་རྩོད་ཡག་གི་སྒྲིག་འཛུགས་དེ་མེད་པ་ཆགས་འགྲོ་གི་རེད། ནུས་པ་མེད་པ་ཆགས་འགྲོ་གི་རེད་ཟེར་གྱི་ཁོ་ཚོས་རེ་བ་རྒྱག་གི་ཡོད་རེད། བཤད་ཤེས་ཀྱི་ཡོད་རེད། ད་དེང་སང་དངོས་སུ་ལག་པ་འཆང་ག་ཡོང་གི་ཡོད་རེད། ཡིན་ནའི་ད་ལོ་གཅིག་རིང་ག་ལ་འདུག་ཕྱོགས་ག་པར་ཕྱིན་བལྟས་པ་ཡིན་ནའི་ད་ང་ཕྱི་རྒྱལ་ལུང་པ་གང་ལ་གང་འཚམ་བཅར་བ་ཡིན། ད་ག་ནང་བཞིན་བོད་མི་ཡོད་ས་གཞིས་ཆགས་ཁག་ཁག་བཅར་ཡོང་དུས་ག་ལ་ལྷིང་འཇགས་པོ་ཞིག་གནས་བསྡད་ཤག་ང་རང་བསམ་པ་ལ་དེ་རིང་འདིར་སྦེ་ལ་ཀུ་པེ་བཅར་དུས་ག་ལ་ཡིན་ནའི་ཡང་སེ་ར་སྟོད་སྨད་གཉིས་ཀ་ལ་ལྷིང་འཇགས་པོ་ཡོད་ཤག་བརྩི་གི་ཡོད་དེ། ལྷིང་འཇགས་པོ་ཡོད་པ་འདི་ཨ་ནི་ཡང་ང་ཚོའི་གཟི་བརྗིད་རེད་བསམ་གི་འདུག་འདི་ག་རེ་བརྡ་ལན་བཏང་དགོས་རེད་ཟེར་ན། རྒྱ་ནག་ལ་གོང་ས་མཆོག་ཆབ་སྲིད་སྐུ་དབང་མི་མང་བདམས་བཞག་པའི་འགོ་ཁྲིད་དང་མི་མང་གནང་བཞག་པ་འདི་ང་ཚོས་མུ་མཐུད་ནས་མཇུག་སྐྱོང་གི་ཡིན། ང་ཚོས་རྩ་དོན་མུ་མཐུད་ནས་རྩོད་ཀྱི་ཡིན་ཟེར་གྱི་ཨ་ནི་ཁྱེད་རང་ཚོ་གི་རེ་བ་བྱས་པ་ནང་བཞིན་བོད་མི་སྒྲིག་འཛུགས་མེད་པ་ཆགས་ཀྱི་རེད་བསམ་པའི་རེ་བ་བྱས་པ་ནང་བཞིན་རྩ་བ་ནས་འགྲུབ་ཡ་ཡོད་མ་རེད་བྱས་བྱས་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཞིག་བཏང་ཡོད་རེད་བསམ་གྱི་འདུག་འདི་ང་ཚོའི་གཟི་བརྗིད་རེད། ད་ག་ནང་བཞིན་བོད་ལ་ཡོད་བོད་མི་ཚོ་གི་ སྙིང་སྟོབས་ཅན་དཔའ་བོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་གི་ད་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་བྱས་བཙན་བྱོལ་ལ་བོད་མི་ཚོ་གིས་ག་འདྲས་འདྲ་བྱས་ཡོང་བསམ་བྱས་འདུག་གཟིགས་ཡོང་དུས་སྐབས་ལ། ད་ལོ་གཅིག་ནང་ལྷིང་འཇགས་པོ་བཞུགས་ཡོད་དུས་སྐབས་ལ་ཨོ་སྣང་དག་ཡོད་ས་མ་རེད། དེ་བཙན་བྱོལ་ལ་བོད་མི་ཚོ་གིས་ཧྲ་ཐག་ཐག་བྱས་བྱས་རྩ་དོན་རྩོད་ཡག་སྒྲིག་འཛུགས་འདི་མུ་མཐུད་ནས་གནས་ས་རེད་བསམ་པའི་ཐོག་ནས་སེམས་ཤུགས་ཡོད་པ་དེ་སེམས་ཤུགས་ཆེ་རུ་འགྲོ་ཡ་དང་སྙིང་སྟོབས་ཡོད་པ་དེ་སྙིང་སྟོབས་ཆེ་རུ་འགྲོ་ཡ་འདི་ང་ཚོ་བརྡ་ལན་གསལ་པོ་ཞིག་བཏང་ཐུབ་ཡོད་རེད་བསམ་འདུག་དེ་གཟི་བརྗིད་ཅིག་རེད་བསམ་འདུག་རྒྱལ་སྤྱིའི་ཐོག་ནས་མང་གཙོ་གི་ལམ་ལུགས་ཐོག་ནས་བོད་མི་སྒྲིག་འཛུགས་འགྲོ་གི་ཡོད་ཞེས་བྱས་ང་ཚོ་ཡོངས་གྲགས་བཤད་བསྡད་དེ་ག་འདྲ་ཅིག་ཡིན་ན་བསམ་པའི་ཐོག་ནས་འདུག་ཁོ་རང་དཔྱད་ཞིབ་བྱས་ཡོང་དུས་སྐབས་ལ་དངོས་གནས་རང་བཙན་བྱོལ་ལ་བོད་མི་ཉུང་ཤས་ཤིག་ཡོད་པ་ཡིན་ན་ཡང་མང་གཙོ་གི་འགྲོ་སྟངས་འགྲོ་ལུགས་དེ་ཚད་དང་ལྡན་པ་ཅིག་རེད་ཤག་བསམ་པ་ཅིག་རིམ་པས་རིམ་པས་གསལ་པོ་ཡོང་གི་རེད་བསམ་གྱི་འདུག་ད་ང་ཕྱི་རྒྱལ་ཁག་ག་བ་ག་ས་འགྲོ་ཡོང་དུས་སྐབས་ལ་ཨ་རི་བྱས་ཡུ་རོབ་ཨོ་སི་ཀྲེ་ལི་ཡ་ཇ་པན་ག་བ་བཅར་བ་ཡིན་ན་ཡང་གསར་འགྱུར་གྱི་བརྒྱུད་ལམ་ཁག་ནས་མི་མང་གིས་བདམས་བཞག་པའི་འགོ་ཁྲིད། ཁོ་རང་ཚོ་སྲིད་བློན་བཙན་བྱོལ་གཞུང་གི་འགོ་ཁྲིད་བྱས་བྱས་འདི་ཚགས་པར་ཁག་ཆ་ཚང་གི་ད་ལྟ་བར་དུ་བཅར་བ་ཡོད་པའི་ཕལ་ཆེར་ཆ་ཚང་གི་འདུག་ཞེས་བཀོད་ཀྱི་འདུག་ད་ག་ནང་བཞིན་རྒྱ་ཡིག་ཚགས་པར་ནང་ལ་ཡིན་པ་ཡིན་ནའི་རེད། བརྙན་འཕྲིན་ནང་ཡིན་པ་ཡིན་ནའི་རླུང་འཕྲིན་ནང་ཡིན་པ་ཡིན་ནའི་ཡང་ད་ག་རང་ངོས་འཛིན་བྱས་ཡོང་གི་འདུག་ཕྱོགས་གཅིག་བལྟས་པ་ཡིན་པ་ཡིན་ན་ང་ཚོའི་བཙན་བྱོལ་ནང་ལ་མི་འབོར་འབུམ་གཅིག་དང་ཁྲི་5་རེད། འོས་བསྡུ་དེབ་སྐྱེལ་བྱེད་མཁན་8000་ལྷག་ཙམ་རེད། འཛུལ་ཞུགས་བྱེད་མཁན་50000་ལྷག་ཙམ་རེད། ཡིན་ནའི། འགྲོ་སྟངས་འགྲོ་ལུགས་ཐོག་ནས་མང་གཙོ་ཚད་དང་ལྡན་པ་ཡིན་པ་དེ་ང་ཚོས་ཁུངས་ལྡན་གསལ་པོ་སྐྱེ་ཐུབ་ཡོད་རེད་བསམ་གྱི་འདུག་དཔེར་ན། རྒྱ་ནག་ཡིན་པ་ཡིན་ནའི་ཡང་ཁོང་ཚོ་མང་གཙོ་གི་རྩ་ཁྲིམས་ཡོད། མང་གཙོ་གི་སྒྲིག་གཞི་ཡོད་ཟེར་གྱི་ཡོད་རེད། ཡོད་རེད། མང་གཙོ་གི་སྒྲིག་འཛུགས་ཡོད་ཟེར་གྱི་ཡོད་རེད། ཡོད་རེད། ཀ་བ་གསུམ་པོ་ཁོང་ཚོ་ཀ་བ་བཞི་ལྔ་ཡོད་རེད། ཆབ་སྲིད་གྲོས་ཚོགས་བརྩིས་པ་ཡིན་ན། ཡིན་ནའི། མང་གཙོ་ཡིན་དང་མེད། ཁྲིམས་ཐོག་ནས་ཁུངས་སྐྱེལ་དགོས་ཡོད་མ་རེད། སྒྲིག་འཛུགས་ཐོག་ནས་ཁུངས་སྐྱེལ་དགོས་ཡོད་མ་རེད། ག་འདྲས་ཁུངས་སྐྱེལ་དགོས་ཟེར་ན་འགྲོ་སྟངས་འགྲོ་ལུགས་ཐོག་ནས། བཙན་བྱོལ་ལ་མང་གཙོ་ཡིན་ཟེར་ཏེ་ག་འདྲས་ང་ཚོ་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད་ཟེར་ན། འོས་ཤོག་འཕེན་པའི་སྐབས་ལ་འོས་ཤོག་སུ་ལངས་ནའི་ལངས་ཆོག་གི་ཡོད་རེད། ལོ་ཚད་ལོན་པ་ཡིན་ན་སུས་བླུགས་ནའི་བླུགས་ཆོག་གི་ཡོད་རེད། ད་དེ་རྒྱ་ནག་ལ་མེད་པ་རེད། དེ་སོང་ཙང་ཉེ་ཆར་ང་ཨོ་སི་ཀྲེ་ལི་ཡ་བཅར་དུས་སྐབས་ལ། ཨོ་སི་ཀྲེ་ལི་ཡ་ལ་ཨ་ནི་ཚགས་པར་བཀོད་མཁན་ཅིག་བྲིས་ཤག་ཨ་ནི་ཁོ་རང་བཙན་བྱོལ་བོད་མི་གི་ཆབ་སྲིད་འགན་འཁྱེར་མཁན་རེད། ཡིན་ནའི་ཁོ་རང་མང་གཙོ་ཚད་དང་ལྡན་པ་རེད། འོས་ཤོག་བརྩིས་པ་ཡིན་པ་ཡིན་ན་ཁོ་རང་ཁྲི་3་མན་ཙམ་ཡོད་མ་རེད། ད་ཉུང་ཤས་ཅིག་རེད། ཡིན་པ་ཡིན་ན་ཡང་། ཁྲི་3་དེ་རྒྱ་མིའི་གི་འགོ་ཁྲིད་ག་འདྲས་ཤིག་བརྩིས་པ་ཡིན་ན་དེ་ལས་མང་བ་རེད། དེ་ཡིན་དུས་སྐབས་ལ་གང་ཕྱིན་མང་བ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་ས་ལ་དྭགས་བྱང་ཐང་ནས་བྱས་བྱས། བན་དྷ་ར། ས་ཨོ་སི་ཀྲེ་ལི་ཡ་བྱས་བྱས། ཨ་ལ་སི་ཀ་བར་དུ་བོད་མི་ཡོད་ས་རྒྱལ་ཁབ་40 ཞེ་གྲངས། གཞིས་ཆགས། གདན་ས་གསུམ་གཙོས་པའི། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་བོན་པོ་གཡུང་དྲུང་བོན་གཙོས་པའི་ཚང་མས་ཀྱི་ཉི་མ་གཅིག་ལ་འོས་འཕེན་བྱས། ཨ་ནི་ང་རང་ཚོ་སྤྱི་འཐུས་དང་བཀའ་བློན་ཁྲི་པ་འདེམས་ཀྱི་ཡོད་དུས་སྐབས་ལ་འགྲོ་སྟངས་འགྲོ་ལུགས་ཐོག་ནས་མང་གཙོ་ཚད་དང་ཡིན་པ་ཡིན་དུས་སྐབས་ལ་འདི་ལ་རྒྱལ་སྤྱིའི་ཐོག་ནས་རིན་ཐང་ཆེན་པོ་ཞེ་དྲག་བརྩི་གི་འདུག་འདི་སོང་ཙང་ཉེ་ཆར་ང་ཨ་རི་བཅར་བའི་སྐབས་ལ་ཨ་རི་གྲོས་ཚོགས་ཀྱི་ཚོགས་གཙོ། ད་ག་ནང་བཞིན་ཕྱི་དྲིལ་ལས་ཁུངས་ནས། ཁོ་རང་ཚོ་ཕྱི་དྲིལ་ལས་ཁུངས་ནས་གནད་ཡོད་དེ་འབྲེལ་ཡོད། གནས་རིམ་མཐོ་པོ་ཞིག་རེད། མ་རི་ཡ་ཨོ་ཊེ་རོ། གཙོས་པའི་ཨ་ནི་གྲོས་ཚོགས་འཐུས་མི་ཇོན་མེ་ཀེན། ཇོ་ལི་བར་མེན། ཁོ་རང་ཚོ་མང་པོ་མཇལ་བའི་སྐབས་ལ། ཁོ་རང་ཚང་མས་ཀྱིས་མཇལ་བྱས་ཨ་ནི་བཀའ་མོལ་གནང་བའི་སྐབས་ལ་བོད་དོན་ལ་རྒྱབ་སྐྱོར་ཡོད། ཁྱེད་རང་ལ་ཡིན་པ་ཡིན་ནའི་ངོས་ལེན་ཡོད་བྱས་བྱས་གསུང་དགོས་དོན་དེ་ག་རེ་ཟེར་ན། ད་མི་མང་གི་རྣམ་པ་ཚོ་གིས་འོས་འཕེན་བྱས། འོས། མང་གཙོ་གི་འགྲོ་སྟངས་འགྲོ་ལུགས་དེ་ལ་མཐོང་རྩིས་ཡོང་གི་འདུག་དཔེར་ན་གྲོས་ཚོགས་ཚོགས་གཙོ་ལྟ་བུ་ཆ་བཞག་པ་ཡིན་ན་ཨ་རི་ནས་གནས་རིམ་བརྩིས་པ་གནས་རིམ་གསུམ་པ་རེད། སྲིད་འཛིན་སྲིད་འཛིན་གཞོན་པ་རྗེས་ལ་གྲོས་ཚོགས་ཚོགས་གཙོ་དེ་མཇུག་མ་སྲིད་འཛིན་བྱེད་ཆོག་ཡ་གི་གནས་རིམ་ཆགས་ཡོང་གི་རེད། ད་ག་ནང་བཞིན་ཇོན་མེ་ཀེན་ཁོ་རང་སྔོན་མ་སྤྱི་མཐུན་ཚོགས་པ་གི་སྲིད་འཛིན་འོས་མི་བཞེངས་པ་རེད། ཁོ་རང་ང་ད་ཚར་ལྔ་ཙམ་མཇལ་ཚར་བ་རེད། ཨོ་འགྲིག་པོ་འདྲ་བོ་བརྗོད། ཁ་སང་ཁོ་རང་བྲིས་བྲིས་ཤག་ངའི་གྲོགས་པོ་བློ་བཟང་སེང་གེ་ཐུག་སོང་ཟེར་བྱས་ད་སྤྱི་མཐུན་ཚོགས་པ་ནང་ལོགས་ནས་ཁོ་རང་ད་གནད་ཡོད་མི་སྣ་ཆགས་ཡོང་བ་ཨ་རི་ནང་ནས། ཁོ་རང་ད་བོད་ནང་རང་སྲོག་མེ་ལ་ཕུལ་བའི་སྐོར་ནས་ངས་རིམ་པས་ཞུས་མྱོང་། ཞུས་ཡོང་དུས་སྒང་ད། ཕལ་ཆེར་ད་ལོའི་ལོ་རང་རེད། དགུན་ཁ་སྡེ་པ་གཅིག་ལ་ཁོ་རང་འཇར་མ་ནི་སྡེ་པ་གཅིག་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་མཇལ་བའི་སྐབས་ལ། ཁོ་རང་གིས་བོད་ནང་རང་སྲོག་མེ་ལ་ཕུལ་ཡས་འདི་ད་འུ་ཐུག་ཐབས་ཟད་ཆབ་སྲིད་ཀྱི་ངོ་རྒོལ་རེད། རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་འོག་བྱེད་ཀྱི་ཡོད་རེད། འདི་རྩ་བ་ཉིད་ནས་འགྲིག་གི་མ་རེད། རྒྱ་ནག་གཞུང་འགྱུར་བ་གཏང་དགོས་རེད། བྱས་བྱས་ཁོ་རང་གིས་ཁོ་ཚོར་བ་ཤུགས་ཆེན་པོའི་སྒོ་ནས་གསུངས་བཞག་གསུངས་དུས་ཁོ་ལ་ཁོ་རང་གཉིས་ཏོག་ཙམ་བགྲོ་གླེང་གི་ཐུག་པ་འདྲ། རྗེས་སུ་ཇོན་མེ་ཀེན་ཁོ་རང་གི་སེལ་ཕོན་མར་བཏོན་བྱས། སེལ་ཕོན་འདི་བཏོན་བྱས། ཁོ་རང་གི་གདོང་ཐག་ཉེ་པོ་ཕྱིན་བཞག་བྱས་རྒྱ་ནག་ཕྱི་སྲིད་བློན་ཆེན་འགྲམ། འདི་བརྒྱུད་བྱས་རྒྱ་ནག་ནང་ལོགས་རྒྱ་ནག་ལངས་ཀྱི་རེད་ད། རྒྱ་ནག་ལ་མང་གཙོ་ཡོང་གི་རེད། འགྱུར་བ་འགྲོ་གི་རེད་བྱས་བྱས་ཁོ་རང་གིས་འདུག་མཛུབ་གུ་བཙུགས་ཤག་ད་འདི་ཡོང་དུས་སྐབས་ལ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཇོན་མེ་ཀེན་ལྟ་བུ་ཨ་རིའི་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་ད་བོད་མི་སྒྲིག་འཛུགས་ལ་མཐོང་སྤྲད་དགོས་རྒྱུ་མཚན་འདི་མང་གཙོ་ལམ་ལུགས་ཐོག་ནས་བདམས་བཞག་པའི་མི་ཅིག་ཡིན་དུས་སྐབས་ལ་ད་འདི་ལ་མཐོང་ཅིག་སྤྲད་ཡོང་གི་ཡོད་རེད། ཉེ་ཆར་ཨ་རི་འགྲོ་ཡོད་རྣམ་པ་ཚོས་གཅིག་བྱས་ན་བརྙན་འཕྲིན་དང་རླུང་འཕྲིན་གསན་ཡོད་མདོག་ཁ་པོ་རེད། ང་ག་པར་ཕྱིན་པ་ཡིན་ནའི་ཡང་སྔོན་དང་མ་འདྲ་ག་རེ་འདུག་ཟེར་ན། རྒྱ་མིའི་གཞུང་ཚབ་ནས་ཁ་པར་སླེབས་སོང་། ད་གྲོས་ཚོགས་འཐུས་མི་ལ་བཅར་ཡོང་དུས་ད་ཁྱེད་རང་ཐུག་ཡོང་དུས་རྒྱ་མིའི་གཞུང་ཚབ་ད་ཁྱེད་རང་དཔེ་མི་སྲིད་རེད། ང་ཚོའི་ཁ་ཚ་བློ་བཟང་སེང་གེ་ཐུག་ནས་དཔེ་མི་སྲིད་པ་རེད་ཟེར་བྱས་བྱས་རྒྱ་མིའི་གཞུང་ཚབ་ཁ་པར་ཡང་སེ་སླེབས་འདུག་ཟེར་གྱི་འདུག་ཚགས་པར་རྒྱག་མཁན་ཅིག་ལ་ཚགས་པར་རྩོམ་བྲིས་བསྡད་པ་ཁ་ལ་འོ་ཕ་གི་ལ་ཁ་པར་སླེབས་སོང་ཟེར་གྱི་འདི་སོང་ཙང་རྒྱབ་ནས་རྒྱ་ནག་གཞུང་ཐོག་ནས་ཡིན་པ་ཡིན་ནའི་ཡང་ཏོག་ཙམ་ཁ་སོ་བོ་རེད། སེམས་ཁྲལ་ཏོག་ཙམ་བྱེད་ཀྱི་ཡོད་བཟོ་འདྲ་ཞིག་འདུག་ལགས། མདུན་ནས་གང་ཡང་མེད་པ་ནི་རྒྱབ་ལོགས་ནས་ཏོག་ཙམ་བྱེད་ཀྱི་ཡོད་པ་བཟོ་འདྲ་ཞིག་འདུག་འདི་ཡོང་དུས་སྒང་ལ་དེ་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། བློ་བཟང་སེང་གེ་མི་སྒེར་ཅིག་མ་རེད། མང་གཙོ་གི་ནུས་པ་དེ་ཐོན་ཡོང་གི་རེད། ད་འདི་ལ་རྒྱ་ནག་ཡིན་པ་ཡིན་ནའི་ཨོ་དེ་ཕུགས་དེ་ག་པར་འགྲོ་གི་ཡོད་མེད་ཧ་གོ་ཡ་མི་འདུག་ད། དེ་སོང་གོང་ས་མཆོག་ཕྱག་གནང་གཞིར་བཟུང་ཨ་ནི་མང་གཙོ་ལམ་ལུགས་ཐོག་ནས་ཕྱིན་པ་ཡིན་པ་ཡིན་ན། འདི་ལ་གཟི་བརྗིད་ཅིག་ཡོད་པ་ཅིག་འདི་ལ་མཐོང་ཅིག་ཡོད་པ་དང་འདི་ལ་ལྗིད་ཁོག་ཅིག་ཡོད་པ་ཅིག་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་གསལ་པོ་ཞེ་དྲག་རེད་ཤག་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་མང་གཙོ་གསོལ་རས་གནང་བ་རེད། ང་ཚོ་ལག་ལེན་བསྟར་བཞག་པ་འདི་གི་འདི་འབྲས་བུ་འདི་དངོས་སུ་ཐོན་ཡོང་གི་རེད། ང་ག་པར་ཕྱིན་པ་ཡིན་ནའི་སྤོབས་པ་དངོས་ནས་ཞུས་བསྡད་ཀྱི་ཡོད། འདི་ལ་ངོས་འཛིན་བྱེད་ཀྱི་འདུག་ད་ག་ནང་བཞིན་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་གོང་ས་མཆོག་གི་མཛད་འཕྲིན་ཡིན་ནའི་ཡང་རྒྱས་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། སྤྱི་ཟླ་6་པ་ནང་དབྱིན་ཇི་ལུང་པ་ལ། སྤྱི་ཟླ་5་པ་ནང་དབྱིན་ཇི་ལུང་པ་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ། དབྱིན་ཇི་ལུང་པ་གི་སྲིད་བློན་སྲིད་བློན་གཞོན་པ། ད་ག་ནང་བཞིན་ཨོ་སི་ཀྲི་ཡ་ང་ཉི་མ་གཅིག་ཡོད། འདི་དུས་སྒང་ལ་སྲིད་འཛིན་དང་ཕྱི་སྲིད་བློན་ཆེན། ཁེ་ན་ཌ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཁེ་ན་ཌ་གི་སྲིད་བློན། ད་ག་ནང་བཞིན་པོ་ལན་གྱི་སྲིད་འཛིན་སྲིད་འཛིན་གཞོན་པ། འདི་ལྟ་བུ་དང་སོང་འཛམ་གླིང་སྤྱི་ཡོངས་ནས་གོང་ས་མཆོག་ལ་ཆེ་མཐོང་དང་། གོང་ས་མཆོག་ལ་གུས་བཀུར་བརྩི་བཀུར་འདི་ཆེ་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་ཆོས་ཕྱོགས་ཐོག་བརྩིས་པ་ཡིན་ན་ཡང་ཊེམ་པལ་ཊོན་གཟེངས་རྟགས་ཕུལ་བ་འདི་ནོ་བེལ་གཟེངས་རྟགས་འདི་སྤྱི་ཡོངས་ཀྱི་ཐོག་ནས་རེད། ཊེམ་པལ་ཊོན་འདི་ཆོས་ཕྱོགས་ཐོག་ནས་རེད། ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་འཛམ་གླིང་ནང་ནས་ང་ཚོ་ཚང་མས་ཀྱི་ཡིད་ཆེས་ང་ཚོ་ཚང་མས་ངོས་ལེན་བྱེད་པའི་སྒང་འཛམ་གླིང་སྤྱི་ཡོངས་ནས་ད་གཟེངས་རྟགས་འདི་བརྒྱུད་བྱས་འཛམ་གླིང་སྤྱི་ཡོངས་ནས་ཆོས་ཕྱོགས་ཀྱི་དབུ་ཁྲིད་ཡིན་པ་ཡིན་ན་ཡང་ཨ་ནི་འཛམ་གླིང་སྙན་གྲགས་ཆེ་ཤོས་ཡིན་པ་འདི་ངོས་འཛིན་བྱེད་དགོས་རེད། ད་ག་ནང་བཞིན་ཆབ་སྲིད་སྐུ་དབང་གནང་ཡ་འདི་ཨ་ནི་ད་འདི་གཟི་བརྗིད་ལྡན་པ་རེད་ཤག་བྱས་བྱས་ཆེ་བསྟོད་དང་བསྟོད་བསྔགས་ཕུལ་མཁན་འཛམ་གླིང་སྤྱི་ཡོངས་ལ་མང་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། འདི་སོང་ཙང་ད་ལོ་གཅིག་ནང་ལ་ལོ་གཅིག་ལྷག་ནང་གོང་ས་མཆོག་གི་མཛད་འཕྲིན་རྒྱས་རུ་འགྲོ་གི་ཡོད་པ་འདི་ཞུ་མི་དགོས་རེད། ད་ག་ནང་བཞིན་ང་ཚོའི་ལོ་རྒྱུས་ཐོག་ནས་གཟིགས་པ་ཡིན་པ་ཡིན་ན་ཡང་གོང་ས་ལྔ་པ་ཆེན་པོ་གིས་བོད་ཆོལ་ཁ་གསུམ་བོད་མི་ཡོངས་གཅིག་ཏུ་སྒྲིལ་ཡག་གི་ཕྱག་གནང་ཡོད་པ་འདི་ཚང་མས་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་སྐུ་ཕྲེང་13་པ་ཆེན་པོ་གིས་བོད་འདི་རྒྱལ་སྤྱིའི་ཐོག་ནས་ཨ་ནི་མཁྱེན་པ་བཟོ་ཡག་གི་ཕྱག་གནང་ཡོད་པ་འདི་ཚང་མས་མཁྱེན་གྱི་ཡོད་རེད། ད་ད་ལྟའི་ཆ་ལ་བོད་ཆོལ་ཁ་གསུམ་བོད་ནང་བོད་ཕྱི་ནང་གཉིས་ཀ་ལ་བོད་མི་ཡོངས་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་འདི་ཕལ་ཆེར་ལོ་རྒྱུས་ནང་ལ་ཆེ་ཤོས་དང་ལ་སླེབས་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་བོད་དང་བོད་ཀྱི་གནད་དོན་འདི་འཛམ་གླིང་སྤྱི་ཡོངས་ནས་ཁྱབ་ཆེ་ཤོས་ཆགས་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་སོང་ཙང་ང་ཚོ་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་གི་མཛད་འཕྲིན་འདི་ལོ་རྒྱུས་ཐོག་ནས་གཟིགས་པ་ཡིན་ནའི་རེད། དེང་དུས་ཀྱི་གནས་སྟངས་ཐོག་ནས་གཟིགས་པ་ཡིན་པ་ཡིན་ནའི་རེད། ད་མཛད་འཕྲིན་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཞེས་བྱས་སྙན་སེང་ཞུ་ཡ་གཅིག་ཡིན། ད་འདི་ནས་ཞི་བའི་ལམ་ཟེར་དེ་ང་ཚོའི་འགྱུར་བ་མེད་པའི་ལངས་ཕྱོགས་ཡིན་ཞེས་ཡོངས་གྲགས་ཞུ་བསྡད་དགོས་རེད། ད་དེ་ཡིན་དགོས་རྒྱུ་མཚན་གང་ལ་ཟེར་ན། ཞི་བའི་ལམ་ཐོག་རྩ་དོན་རྩོད་པ་ཡིན་ན་འགྲུབ་ཡག་ཡིན་པ་དེ་གསལ་པོ་ཞེ་དྲག་རེད། གང་ལ་ཟེར་ན། རྒྱལ་ཁབ། སྤྱི་ཚོགས། ཚོགས་པ་ཁག་ཞི་བའི་ལམ་ཐོག་རང་རྩ་དོན་རྩོད་བྱས་ཨ་ནི་ཁག་50་ལ་འགྲུབ་ཡོད་པ་ཆགས་ཡོད་རེད། ཁག་50་ལ་འགྲུབ་ཡོད་པ་ཡིན་ན་ང་ཚོས་ཞི་བའི་ལམ་ཐོག་རྩ་དོན་རྩོད་པ་ཡིན་པ་ཡིན་ན་འགྲུབ་ཡག་ཡིན་པ་དེ་རེ་བ་ཆེན་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད། འདི་གཞི་བཞག་པའི་ངོས་ནས་ང་ཚོ་བོད་དོན་སེལ་ཐབས་དེ་ཡིན་པ་ཡིན་ན་ཡང་རྒྱ་བོད་འབྲེལ་ལམ་ངོས་ནས་སེལ་ཐབས་འདི་གཞི་བཞག་པའི་ཐོག་ནས་གྲོས་ཚོགས་ནས་གཏན་འབེབས་བྱས་བཞག་དབུ་མའི་ལམ་དེ་རང་འཇགས་གནས་ཡོད་པ་དེ་བཀའ་ཤག་སྐབས་14་པའི་གི་དེ་དབུ་མའི་ལམ་དེ་རང་འཇགས་གནས་ཡོད་རེད་ཞེས་བྱས་སྙན་སེང་ཞུ་ཡ་གཅིག་ཡིན། ད་དེ་ནས་བཀའ་ཤག་སྐབས་14་པའི་ལྟ་གྲུབ་གསུམ་དེ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། ད་དེ་ཚང་མས་མཁྱེན་གྱི་ཡོད་རེད། གཅིག་སྒྲིལ་ཟེར་ན་ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། དབུལ་པོ་དང་ཕྱུག་པོ་བར་དུ་ལ་དབྱེ་བ་མེད་པ། ཨ་ནི་བེ་ལ་ཀུ་པི་དང་མོན་གྷོ་ལ་དབྱེ་བ་མེད་པ། ད་རེད། དེ་དབྱེ་བ་རྩ་ནས་མེད་པའི་གི་ད་ང་ཚོ་ལྟ་གྲུབ་ཅིག་ཟིན་དགོས་རེད། དེ་ཡོད་དེ་ཕྱི་རྒྱལ་ལ་ཡོད་པའི་བོད་པ་དང་ཨ་ནི་ཡང་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པ་དབྱེ་བ་མེད་པ་བྱས་ནས་དབྱེ་འབྱེད་མེད་པའི་གི་དེ་གཞི་བཞག་པའི་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱས་གལ་ཆེན་པོ་ཞེ་དྲག་རེད། ད་རྡོག་རྩ་གཅིག་སྒྲིལ་བྱས་གལ་ཆེན་པོ་ཞེ་དྲག་རེད་ཞུ་དགོས་རྒྱུ་མཚན་དེ་ཡང་ཞི་བའི་ལམ་ཐོག་ནས་རྩ་དོན་རྩོད་མཁན་མཁས་པ་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། གཅིག་སྒྲིལ་དེ་མེད་ན་རྩ་དོན་རྩོད་ཐུབ་ཀྱི་མ་རེད། གཅིག་སྒྲིལ་དེ་མེད་དུ་མི་རུང་བ་རེད། གཅིག་སྒྲིལ་ཡོད་པ་ཙམ་གྱིས་རྩ་དོན་རྩོད་ཐུབ་ཀྱི་ཡོད་པ་ཁྱབ་ཀྱི་མ་རེད་དེ། གཅིག་སྒྲིལ་མེད་ན་རྩ་དོན་རྩོད་ཐུབ་ཀྱི་མ་རེད། དེ་སོང་ཙང་བོད་ནང་ནས་རང་སྲོག་མེ་ལ་ཕུལ་མཁན་གཙོས་པའི་བོད་ནས་གཞས་བཏང་མཁན་སོགས་པའི་ཚང་མས་མང་པོ་ཅིག་གིས་ད་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་བྱས་ཏེ་ཁོ་རང་ཚོ་འབོད་སྒྲ་རེད། ཁོ་རང་ཚོ་མངོན་འདོད་རེད། དེ་སོང་ཙང་ནི་བཀའ་ཤག་སྐབས་14་པ་ཡིན་པ་ཡིན་ནའི་ཡང་གཅིག་སྒྲིལ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བྱས་གཅིག་དེ་རེད། གཉིས་པ་འདི་གསར་གཏོད་རེད། གསར་གཏོད་ཟེར་དེ་གསར་པ་ཟེར་དགོས་ཡོད་མ་རེད། གསར་གཏོད་དེ་བྱེད་ཕྱོགས་རེད། བྱེད་ཕྱོགས་ཐོག་ནས་ཐབས་ཤེས་གསར་པ། གསར་གཏོད་རིམ་པའི་ཐོག་ནས་ཐབས་ཤེས་དེ་ད་འཕྲུལ་ཆ་ཐོག་ནས། བྱེད་ཕྱོགས་ཐོག་ནས་ཐབས་ལམ་གསར་པ་འདི་ལ་གསར་གཏོད་ཟེར་དགོས་རེད། ད་ག་རེ་བྱས་ཡོད་རེད། ཨ་ནི་ང་ཚོའི་སྐད་འབོད་རྒྱག་སྟངས་ཡིན་པ་ཡིན་ནའི་ཡང་ལས་ཁུངས་ལ་ཕྱག་ལས་གནང་སྟངས་ཡིན་པ་ཡིན་ནའི་ཡང་གསར་གཏོད་རིམ་པའི་ཐོག་ནས་ད་ད་ལན་ང་ཚོ་བཀའ་ཤག་སྐབས་14་ཐོག་མ་ཞེ་དྲག་བྱས་ཡོད་མ་རེད་དེ། ལས་བྱེད་བདམས་སྟངས་ཐོག་ནས་ཡིན་པ་ཡིན་ནའི་གསར་གཏོད་རིམ་པའི་ཐོག་ནས་བདམས་ཡག་བྱས། ད་ལན་ཟླ་བ་5་སྦྱོང་བརྡར་སྤྲད་པའི་ཐོག་ནས་བདམས་ཡག་དགེ་རྒན་འོས་སྦྱོང་ཡིན་པ་ཡིན་ནའི་ཟུར་དུ་བོད་པའི་སློབ་གྲྭ་རང་ཆེད་དུ་དགེ་རྒན་འོས་སྦྱོང་བཙུགས་ཡག་གི་སློབ་གྲྭ་ཁག་བུན་ཐར་ལ་བཙུགས་བཞག་པ། འདི་གས་རིམ་པས་ང་ཚོས་ད་འཕྲལ་ཕྲན་བུ་ཐུགས་ཕན་གསོས་པའི་ཞབས་ཕྱི་ཞུ་ཡག་གི་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། ད་དེ་གསུམ་པ་འདི་རང་ཁ་རང་གསོ་རེད། རང་ཁ་རང་གསོ་དེ་དངོས་གནས་བཤད་ན་ད་དགོན་སྡེ་ཁག་ལ་ཞུ་མི་དགོས་བཟོ་འདྲ་པོ་ཅིག་ཡོད་རེད། དགོན་སྡེ་ཁག་འདི་གས་དངོས་གནས་རང་གཟི་བརྗིད་དང་ལྡན་པ་རང་ཁ་རང་གསོ་དངོས་གནས་འགྲུབ་པ་བཟོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་བོད་མི་སྒྲིག་འཛུགས་ཐོག་ནས་ང་ཚོའི་འགྲོ་སོང་བཏང་ཡག་ལ་ཨ་ནི་ད་གདན་ས་གསུམ་གཙོས་པའི་དགོན་སྡེ་ཁག་ཚང་མ་ལ་བརྒྱ་ཆ་བགོས་པ་ནི་བརྒྱ་ཆ་4་ལས་ཉུང་ང་མ་གཏོགས་བཏང་གི་ཡོད་མ་རེད། ཡིན་ནའི་ད་དགོན་སྡེ་ཁག་ནང་ལོགས་ལ་དགེ་འདུན་པ་མང་ཤོས་ཆགས་ཡོང་དུས་སྐབས་ལ་རང་ཁ་རང་གསོ་སོ་སོའི་རྐང་པ་སྒང་ལངས་ཐུབ་པའི་གི་རྣམ་པ་དེ་གསལ་པོ་ཞེ་དྲག་རེད། བོད་མི་སྒྲིག་འཛུགས་ཐོག་ནས་ད་ཤེས་ཡོན་དང་འཛིན་སྐྱོང་དང་འདི་གའི་ཁག་ནང་སྲིད་འདི་གའི་ཁག་འགྲོ་སོང་ཕོན་ཆེ་བཏང་དགོས་པ་རེད། དགོན་སྡེ་ཁག་ལ་འགྲོ་སོང་བརྒྱ་ཆ་4་ལས་ཉུང་ང་བཏང་དགོས་པ་རེད། ཡིན་ནའི་མི་འབོར་ཐོག་ཆ་བཞག་པ་ཡིན་ན་ད་མི་འབོར་ཕོན་ཆེན་པོ་ཆགས་ཡོང་གི་འདི་ཡོང་དུས་སྐབས་ལ་ཨ་ནི་དགོན་སྡེ་ཁག་རང་ཁ་རང་གསོ་སྔོན་མ་ནས་གནང་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། ད་འདི་སྤྱི་དམངས་ནས་གནང་དགོས་འདུག་བྱས་བྱས་ཞུ་བསྡད་ཀྱི་ཡོད། འདི་ནང་ནས་རང་ཁ་རང་གསོ་ཟེར་སོ་སོའི་རྐང་པ་སྒང་ལངས་ཡག་གཅིག་པོ་མེད་པ་བྱས་བསམ་བློའི་ཐོག་ནས་རང་ཁ་རང་གསོ་གལ་ཆེན་པོ་ཞེ་དྲག་རེད་ཤག་དཔེར་ན། གྷན་དྷི་ཇི་སྔོན་མ་ད་ལྷོ་ཨ་ཕི་རི་ཀ་ནས་རྒྱ་གར་ཚུར་ལོག་ཕེབས་བྱས། རྒྱ་གར་མི་མང་དབུ་ཁྲིད་བྱེད་ཀྱི་ཡིན། འགོ་ཁྲིད་ཀྱི་ཡིན་བྱས་པའི་སྐབས་ལ། དང་པོ་ལོ་རྒྱུས་འདུག་གཟིགས་པ་ཡིན་པ་ཡིན་ན། གྷན་དྷི་ཇི་སུཊ་མཆོད་ཡ་དང་ཊའི་མཆོད་ཡ་ལ་དཔེ་མཉེས་པོ་ཡོད་རེད། སྔོན་མ་གང་ཚེ་ཨིན་ཇི་ལུང་པར་ཁོ་རང་ཁྲིམས་རྩོད་པ་རེད་བ། མཚམས་མཚམས་ཚོགས་འདུ་མ་ཕེབས་སྔོན་ལ་སུཊ་དང་ཊའི་མཆོད་ཡ་ལ་སྐར་མ་50་འགོར་གྱི་རེད་ཟེར་གོ། སྐར་མ་50 15། རྗེས་ལ་ནི་ཁོ་རང་ཚོ་གི་ཆོབ་དང་སྦྲགས་ཅིག་བྱས་བྱས་ད་གྷན་དྷི་ཇི་ཁྱེད་རང་རྒྱ་གར་མི་མང་དབུ་ཁྲིད་གནང་གི་ཡིན་ན་ད་སུཊ་དང་ཊའི་མཆོད་དེ་འདྲའི་དུས་ཚོད་རིང་པོ་འགོར་ན་འགྲིག་གི་ཨ་ཡོད་ན་བྱས་བྱས་ཞུས་པའི་གི་དེ་འདྲས་ཡོད་རེད། ད་རྒྱ་གར་མི་མང་འགོ་ཁྲིད་གནང་མཁན་ཡིན་པ་ཡིན་ན་དངོས་གནས་རང་རྒྱ་གར་མི་མང་གི་གནས་སྟངས་མཁྱེན་དགོས་རེད་བྱས་བྱས་ཞུས་པ་ནང་བཞིན་ཨ་ནི་གྷན་དྷི་ཇི་ཁོ་རང་རི་ལི་ནང་ལ་རི་ལི་ཐར་ཌི་ཀི་ལཱ་སི་རི་ལི་ནང་ལ་ཟླ་བ་འགའ་ཤས་ཅིག་རྒྱ་གར་སྤྱི་ཡོངས་སྐོར་ར་བསྐྱོན་པའི་ཐོག་ནས་མཐའ་མ་དེ་ལ་མཇུག་སྡོམ་དེ་ལ་ད་ང་ཚོ་ལ་དགོས་ཡ་གཅིག་གཙོ་བོ་གཅིག་རང་ཁ་རང་གསོ་དེ་རེད་ཤག་རང་ཁ་རང་གསོ་ནང་ལོགས་ནས་སེམས་ཀྱི་རང་ཁ་རང་གསོ་དེ་རེད་ཤག་བསམ་བློ་གི་རང་ཁ་རང་གསོ། དེ་ཟེར་དུས་ཁོ་ལ་གཞན་བརྟེན་མ་ཡིན་པའི་རང་རྐང་པ་རང་ལངས་ཡ་དེ། དཔེར་ན་སུཊ་ཊའི་གོན་ཡ་དེ་གཞན་ལ་བརྟེན་དགོས་པ་རེད། ད་ཨིན་ཇི་ལ་བརྟེན་དགོས་པ་རེད་བ། ཨ་ནི་སུཊ་ག་ཚོད་རྫིག་ག་གོན་ན་ཊའི་རྫིག་ག་གོན་ན་ཡང་ཨིན་ཇི་ནང་བཞིན་ཆགས་ཡོད་མ་རེད་དེ། ཨིན་ཇི་ནང་བཞིན་ཆགས་ཡ་གི་ད་བརྟེན་གྱི་ཡོད་ཙང་བརྟེན་པ་གི་རྐྱེན་གྱིས། ཨ་ནི་བསམ་བློ་དེ་རང་ཁ་རང་གསོ་སླེབས་མི་འདུག་རང་ཁ་རང་གསོ་སོ་སོ་སེམས་ནང་ལོགས་རང་རྐང་པ་སྒང་ལངས་ཐུབ་ཡ་གི་གདེང་ཚོད་དེ་སྙིང་སྟོབས་དེ་མེད་ན། ཨ་ནི་ཨིན་ཇི་ལ་ཁ་གཏད་བཅག་བྱས་སོ་སོ་གི་ལུང་པ་ཚུར་རྩིས་ལེན་ཐུབ་ཀྱི་སོ་སོ་ལུང་པ་ཚུར་རག་ཚར་བའི་ཤུལ་ལ་འདི་སྒང་ལ་འགོ་ཁྲིད་ཀྱི་ཡིན་ཟེར་ཡ་གི་བསམ་བློ་འཁོར་ཐུབ་ཡ་ཁག་པོ་ཞེ་དྲག་རེད། འདི་ནས་བྱས་བྱས་ནི་ཁོ་རང་ཨ་ཤྲམ་བཙུགས་ན་ཨ་ཤྲམ་ལ་སོ་སོ་དྷོ་ཏི་མཆོད་ཡ་དེ་ཡིན་པ་ཡིན་ནའི་ཡང་སོ་སོ་གི་ཚེམ་ན། ཞལ་ལག་ཡིན་པ་ཡིན་ནའི་སོ་སོ་ཞིང་ཁ་བཏབ་ན། འོ་མ་བཞོ་ཡ་ཡིན་པ་ནའི་སོ་སོ་བ་ཕྱུགས་དང་ར། མ་ཧེ་སོགས་འཚོ་བའི་ཐོག་ནས་ཨ་ནི་འགོ་འཛུགས་གནང་བ་རེད། ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨིན་ཇི་དང་རྒྱ་གར་དབྱེ་བ་ཕྱེ་བའི་ཐོག་ནས་ཁ་ཁ་ཡིན་པའི་ཆགས་པའི་ཐོག་ནས་ད་དེ་ནས་ཟས་མཆོད་ཡ། གོན་ཡ། འདི་གའི་ཚང་མ་སོ་སོ་རང་གིས་བཟོས་པའི་ཐོག་ནས་ཕྱིན་པ་ཡིན་ན་རང་བཞིན་གྱི་སེམས་ནང་ལ་རང་ཁ་རང་གསོ་སླེབས་ཀྱི་རེད། འདི་སོང་ཙང་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ང་ཚོ་རང་ཁ་རང་གསོ་བསམ་བློ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ དཔེར་ན་ད་ང་གཞིས་ཆགས་ཁག་མང་པོ་ཞིག་བཅར་ཡོད་རེད། གཞིས་ཆགས་ཁག་བཅར་ཡོད་དུས་སྐབས་ལ་ད་དེ་ངའི་ཁ་སོ་གི་རེད། སྐྱོན་འཛུགས་བཟོ་འདྲ་ཆགས་ཀྱི་འདུག་དེ་ཡིན་ནའི་ད་ཁོ་ཕྱི་གསལ་ནང་གསལ་བྱས་ནས་ཞུས་བཞག་པ་ཡིན་ན། ཨ་ནི་ད་ཁོ་རང་ཚོ་གི་ག་རེ་གསུང་གི་རེད་ཟེར་ན། ད་ལན་ཨ་ནི་གཞིས་ཆགས་དེ་ལ་ཨ་ནི་ཡོང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་རེད། ཡིན་ནའི་འགྲེལ་བཤད་དེ་སྙིང་རྗེ་པོ་ཞེ་དྲག་རྒྱག་གི་རེད། ཨ་ནི་ང་ཚོའི་གཞིས་ཆགས་ཁུག་ཀྱོག་ཚ་ཤོས་དེ་ལ། ང་ཚོའི་གཞིས་ཆགས་ཐག་རིང་ཤོས་དེ་ལ། ང་ཚོའི་གཞིས་ཆགས་སྐྱོ་ཤོས་དེ་ལ། འགའ་ཤས་ཀྱིས་ད་གཅིག་གིས་ད་ང་ཚོའི་གཞིས་ཆགས་མདོག་ཉེས་ཤོས་དེ་ལ། དེ་རིང་དེ་ཁྱེད་རང་ཡོང་བ་དེ་ཨ་ནི་བཀའ་དྲིན་བསམ་མེད་དུ་ཆེ། ཨ་ནི་ང་ཚོ་དཀའ་ངལ་ཛ་དྲག་ཞེ་པོ་ཅིག་ཡོད་ད། གཞིས་ཆགས་རེ་རེ་དཀའ་ངལ་ཅིག་རེ་རེ་ཡོད་རེད་ད། ཡོད་རྒྱུ་དེ་ཛ་དྲག་ཞེ་པོ་ཚོ་ང་ཚོ་ལ་ལམ་ཁ་མེད་ཙང་ད་བེད་ཁོ་ར་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་གསུམ་ཆ་ཡོང་མི་འདུག་ཟེར། ཡང་གཞིས་ཆགས་གཞན་དག་ཅིག་གི་ཆུ་མེད་ཙང་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཅི་ཡོང་མི་འདུག་སློབ་གྲྭ་མེད་ཙང་གཅིག་ལ་གཅིག་ཛ་དྲག་བྱས། ཡིན་ནའི་བཀའ་མོལ་གནང་ཡག་གི་གཞི་དེ། གཞི་རྟེན་དེ་ག་པར་ཡོད་ཟེར་ན་གཞན་བརྟེན་ལ་གཞན་བརྟེན་བྱས། ད་རེས་མི་ཞིག་སླེབས་བསྡད་ཡོད་རེད། ཁོ་རང་ལ་ང་ཚོ་དཀའ་ངལ་ཛ་དྲག་པོ་ཞེ་པོ་ཅིག་ཞུས་པ་ཡིན་ན། ཁོ་རང་ཕལ་ཆེར་དཀའ་ངལ་སེལ་ཡོང་བསམ་པའི་གཞན་བརྟེན་གྱི་ལྟ་བ་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས་ད་ག་རེ་ཆགས་ཀྱི་འདུག་ཟེར་ན། ད་མི་གཅིག་ཡར་བཞེངས་བྱས་ང་ཚོ་གཞིས་ཆགས་སྐྱོ་བོ་ཡིན། མདོག་ཉེས་པོ་ཡིན། ཐག་རིང་པོ་ཡིན། སྐྱོ་གཅིག་ཟེར་དུས་སྒང་ལ་འདི་འདྲའི་རེ་རེ་གསུངས་ཡོང་དུས་སྒང་ལ་གཞོན་སྐྱེས་མི་མང་ནང་ལ་ཡོད་པ་ཡིན་ན་མགོ་སྒུར་མགོ་སྒུར་གྱི་རེད། གང་ཟེར་ན་ད་གཞོན་སྐྱེས་ཀྱི་བསམ་བློ་ནང་ཚོགས་འདུ་རེ་རེ་ཚོགས་དུས་སྒང་ལ་གཞིས་ཆགས་སྐྱོ་བོ་ཡིན། ཐག་རིང་པོ་ཡིན། མདོག་ཉེས་པོ་ཡིན་ཟེར་དུས་སྒང་ལ་དངོས་གནས་རང་སེམས་ནང་ཁོ་ཚོ་སྙིང་ལ་དུང་བཙུགས་པ་ནང་བཞིན་བྱས་བྱས་དངོས་གནས་རང་སྐྱོ་བོ་ཡིན། མདོག་ཉེས་པོ་ཡིན་བསམ་བསམ་བློ་དེ་འདྲ་རྐྱང་རྐྱང་འཁོར་ཡོང་དུས་སྐབས་ལ་དཀའ་ངལ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ང་སློབ་གྲྭ་ཁག་འགྲོ་གི་ཡོད་རེད། དེང་སང་ཏོག་ཙམ་འགྱུར་འགྲོ་གི་འདུག་སློབ་གྲྭ་ཁག་ཕྱིན་ད་ངས་བཤད་ཚར་བའི་གཞུག་ལ་དྲི་བ་བཀོད་ཤོག་ཟེར་དུས་ལ་མགོ་སྒུར་སྟངས་གཅིག་པ་གཅིག་རྐྱང་ཕྲུ་གུ་ཚོ་འདུག་སེ་སྒུར་གི་རེད། ད་མཐོ་སློབ་ཕྱིན་བྱས་ཡང་ངས་བཤད་བྱས་ད་དྲི་བ་བཀོད་ཡོད་པས་ཟེར་དུས་མགོ་སྒུར་སྟངས་གཅིག་པ་གཅིག་རྐྱང་། གང་ཟེར་ད་ང་གཞིས་ཆགས་མདོག་ཉེས་ཤོས་འདྲ་བ། ད་ང་གཞིས་ཆགས་སྐྱོ་ཤོས་འདྲ་བ། ད་ངས་དྲི་བ་བཀོད་ཡ་ཞིག་ད་བསམ་བློ་ཡོད་མ་རེད། སེམས་ཀྱི་སེམས་ཤུགས་དེ་དཔེ་ཟད་འགྲོ་གི་འདུག་བ། ད་ང་ཚོའི་གི་ཕུགས་ཀྱི་དམིགས་ཡུལ་ག་རེ་ཟེར་ན་མ་འོངས་པ་སོན་རྩ་ཟེར་ཡོང་དུས་སྒང་ལ་ད་ང་ཚོ་སོ་སོ་རྐང་པ་ལངས་པའི་ཐོག་ནས་ཁྱད་ལས་པ་ཆགས་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུས་པའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆར་ཕྱིན་པའི་ཐོག་ནས་རྒྱ་ནག་གདོང་ལེན་བྱས་པའི་ཐོག་ནས་བོད་ལུང་པ་ལེན་པའི་ཐོག་ནས་བོད་ལ་ལོག་བྱས་སོ་སོ་ལུང་པ་ཟིན་ཐུབ་ཀྱི་ཡིན་ཟེར་གོ། ཕུགས་ཀྱི་དམིགས་ཡུལ་འདི་རེད་བ། དུས་རྒྱུན་དུ་ནས་སྐྱོ་ཤོས་སྡུག་ཤོས་བྱས་ཡོད་དུས་སྒང་ལ་ད་སོ་སོ་སེམས་ནང་ནས་སོ་སོ་རྐང་པ་སྒང་ལངས་ཐུབ་ཡ་རང་ཁ་རང་གསོ་ཐུབ་ཡ་གི་བསམ་བློ་དེ་མེད་པ་ཡིན་ན། ཁོ་སྙིང་སྟོབས་སྐྱེ་གི་མ་རེད་བ། ལ་རྒྱ་དེ་སླེབས་གི་མ་རེད་བ། སྤོབས་པ་དེ་སླེབས་གི་མ་རེད་བ། གདེང་ཚོད་དེ་སླེབས་གི་མ་རེད་བ། ཐང་སྟེང་ལ་འགྲོ་ཐུབ་གི་མ་རེད་བ། འདི་སོང་ཙང་བསམ་བློ་ཐོག་ནས་རང་ཁ་རང་གསོ་ཟེར་མཁན་གལ་ཆེན་པོ་ཞིག་རེད་ཤག་འདི་ཡོང་དུས་སྒང་ལ་ཡང་ཁ་སང་ང་གཞིས་ཆགས་ཅིག་འགྲོ་ཡོང་དུས་སྒང་ལ་བཀའ་བློན་ཁྲི་པ་ཁྱེད་རང་གིས་རང་ཁ་རང་གསོ་ཟེར་མཁན་འགྲེལ་བཤད་ཡག་པོ་རྒྱག་རོགས་གནང་། ང་ཚོ་གཞིས་ཆགས་གསར་རྙིང་ནས་སོ་སོས་རང་ཁ་རང་གསོ་རྒྱུགས་ཟེར་ཡ་མ་རེད་བ་ཟེར་ནས་ཡང་སེམས་ཁྲལ་འདི་འདྲ་ཞིག་ཟེར་གྱི་འདུག་འདི་རྩ་ནས་ཞུ་གི་ཡོད་མ་རེད། ཨ་རི་ལུང་པ་སྟོབས་ཤུགས་ཅན་གྱི་ལུང་པ་ཡིན་པ་ཡིན་ནའི་སོ་སོ་མི་མང་བདག་པོ་རྒྱག་དགོས་རེད། ང་ཚོ་གཅིག་སྐྱབས་བཅོལ་ཡོད་པའི་གནས་སྟངས་ལ་བོད་མི་སྒྲིག་འཛུགས་ཀྱིས་སོ་སོ་མི་མང་བདག་པོ་རྒྱབ་དང་མཐུན་འགྱུར་ག་རེ་ཡིན་ནའི་གནང་དགོས་ང་ཚོ་འགན་རེད། ཡིན་པ་ཡིན་ནའི་ཡང་བསམ་བློ་དེ་དང་པོ། བསམ་བློ་ནང་ལ་རང་ཁ་རང་གསོ་རང་རྐང་པ་ལངས་ཐུབ་ཀྱི་ཡོད་བསམ་བསམ་དེ་མེད་ན། སློབ་སྦྱོང་གི་བྱེད་ཐུབ་ཀྱི་མ་རེད་བ། དཀའ་ལས་དེ་རྒྱག་ཐུབ་ཀྱི་མ་རེད་བ། དཀའ་ལས་རྒྱག་མ་ཐུབ་པ་ཡིན་ན་རྒྱལ་སྤྱིའི་སྡིངས་ཆ་ཕྱིན་རྒྱ་ནག་གདོང་ལེན་ཕྱིན་བོད་ལུང་པ་ལ་ལོག་ཟེར་དེ་ད་ནི་གཞི་ནས་རེད་དོ། འདི་སོང་ཙང་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་དེ་ད་ཁོ་ང་ཚོ་ལྟ་གྲུབ་གསུམ་ནས་རང་ཁ་རང་གསོ་ཟེར་མཁན་དེ་ད་ངས་གཞི་རྩའི་ངས་གཅིག་སྒྲིལ་དང་གསར་གཏོད་སྔོན་མ་འགྲེལ་བཤད་རིམ་པས་ཞུས་མྱོང་། ད་རང་ཁ་རང་གསོ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་ཐུགས་ལ་ཉར་རོགས་གནང་ཞེས་བྱས་ཞུ་ཡ་ཡིན། དེ་ནས་ད་ཟླ་བ་11དང་ཉི་མ་20་རྩ་གྲངས་ཆགས་བསྡད་ཡོད་རེད། ད་སྤྱི་ཟླ་8པའི་ཚེས་8ལོ་གཅིག་འཁོར་ཡོང་དུས་སྐབས་ལ་ལོ་གཅིག་དེ་འཁོར་ཐུབ་པ་ཡིན་ན་ངའི་བསམ་པ་ལ་གཟི་བརྗིད་རེད་བསམ་གྱི་འདུག་ང་བློ་བཟང་སེང་གེ་སྒེར་གཅིག་ལ་མ་རེད། སྤྱི་པའི་ཐོག་ནས། གང་ལ་ཟེར་ན་ཕྱོགས་གཅིག་ནས་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་གནང་བའི་ཐོག་ནས་ང་ཚོ་མང་གཙོ་འགྲེམས་སྤེལ་བྱེད་ཡ། ང་ཚོ་ཞི་བའི་ལམ་དུ་རྩ་དོན་རྩོད་ཀྱི་ཡོད་ཅེས་དགའ་སྤོབས་དངོས་ནས་རྒྱལ་སྤྱིའི་སྡིངས་ཆ་ལ་བཤད་ཐུབ་ཡ་ཆགས་ཡོད། ཕྱོགས་གཉིས་ནས་ཡང་ང་རང་ཚོ་ཁ་གཏད་ལ་རྒྱ་ནག་གཞུང་ལ་ཡིན་པས་ནས་གོ་སྐབས་བཟང་པོ་ཞེ་དྲག་རེད། གང་ལ་ཟེར་ན། བཀའ་ཤག་གསར་པ་དེ་ལོ་5གནས་མ་ཐུབ་པ་ཡིན་ན། འོ་ད་ད་ག་རང་རེད། སྔོན་མ་ནས་ང་ཚོ་ཟེར་སོང་ཨ། བཙན་བྱོལ་ཡོད་བོད་མི་ཚོ་ཡོད་མ་རེད། སྒྲིག་འཛུགས་འདི་ལ་ནི་ཡོད་མ་རེད། རྩ་དོན་རྩོད་སྒྲིག་འཛུགས་འདི་ལ་ཡོད་མ་རེད་ཞུས་སོང་ཨ། མི་གཅིག་ལ་རག་བསྡད་རེད་ཞུས་སོང་ཨ་ཟེར་གི་རེད་བ། འདིའི་ཆེད་དུ། འདི་ཡོང་ཡ་ཆེད་དུ་ཁོ་རང་ཚོ་ལག་པ་བརྐྱང་གི་རེད་ཟེར་ན་བརྐྱང་གི་རེད། བརྐྱང་བ་མ་ཚད་བརྐྱང་ཡ་འགོ་ཚུགས་ཆགས་པ། དེ་སོང་ཙང་ལོ་ལྔ་འདི་ང་ཚོས་ག་འདྲ་བརྩི་དགོས་ཟེར་ན། ཉི་མ་རེ་རེ་འདི་སྲ་བརྟན་བཏིང་བ་ནང་བཞིན། ཁང་པའི་སྲ་བརྟན་གཞི་རྟེན་བཏིང་བ་ནང་བཞིན་གསར་པ་རེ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 ་རྒྱག་གི་ཡོད་པ་བརྩི་གི་ཡོད། ཉི་མ་རེ་རེ་ཕྱིན་ཡོང་དུས་སྒང་གསར་པ་རེ་རེ་རྒྱབ་ཐུབ་ཀྱི་ཡོད་པ་ཅིག་ལོ་ལྔ་ལྷིང་འཇགས་པོ་ཐོག་ནས་ཕྱིན་པ་ཡིན་པ་ཡིན་ན། གཞི་རྟེན་འདི་བརྟན་པོ་བཏིང་ཚར་བའི་གཞུག་ལ་འདི་སྒང་ཐོག་རྩེག་གཅིག་རྒྱག་ལས་སླ་ཡ་རེད། ཐོག་རྩེག་གཉིས་གསུམ་སླ་ཡ་ལས་སླ་པོ་ཞེ་དྲག་རེད། དེ་སོང་ཡོང་དུས་ང་ཚོས་ཉི་མ་རེར་གསར་པ་དང་མ་སུ་རེ་རེ་བཏིང་ཡོང་དུས་སྐབས་ལ་ཕར་ཕྱོགས་ནས་གསར་པ་ཚབ་ལ་འདམ་བག་བཏིང་ཡ་འབད་བརྩོན་བྱེད་ཀྱི་རེད་བ། འདམ་བག་ཚབ་ལ་སྟོང་པ་བཏིང་ཡ་འབད་བརྩོན་བྱེད་ཀྱི་རེད་བ། དེ་སོང་དུས་སྐབས་ལ་ང་ཚོ་ཚང་མས་ཕྱོགས་གཅིག་ནས་རྒྱལ་སྤྱིའི་སྡིངས་ཆ་དང་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་བོད་ཕྱི་ནང་གཉིས་ཀ་ལ་བལྟས་པ་ནི་དགའ་སྤོབས་བྱེད་དགོས་གནད་དོན་ཆགས་བསྡད་ཡོད་རེད། ཕྱོགས་གཉིས་ནས་ཉེན་ཁ་ཆེན་པོ་ཡོད་པ་འདི་ང་ཚོ་ཐུགས་ལ་ངེས་པར་དུ་བཞག་དགོས་ཡ་ཅིག་རེད་ཤག་ག་ཟེར་ན་གོ་སྐབས་འདི་ནང་བཞིན་ཁོ་རང་ཚོ་མཐོང་གི་ཡོད་མ་རེད། ད་ལྟ་ཁོ་རང་ཚོ་ལས་འགུལ་འགའ་ཤས་སྤེལ་སྟངས་དེར་ཚོགས་པ་འདྲ་མིན་སྣ་ཚོགས་ཚུར་གཅིག་ཡིན་གཉིས་ཡིན་ཟེར་ཡོང་དུས་སྐབས་ལ་གོ་སྐབས་འཇུས་པའི་ཐོག་ནས་ང་ཚོ་སྤྱི་ཚོགས་ནང་གཅིག་འཛུལ་བ་ཡིན་པ་ཡིན་ན། ད་ལྟའི་གོ་སྐབས་ལས་ཡག་ག་མེད་པ་ཅིག་ཁོ་ཚོ་མཐོང་བསྡད་ཀྱི་ཡོད་རེད། རེད་རེད། ཕྱོགས་གཅིག་ནས་འདི་ཡོང་དུས་ང་ཚང་མས་ཀྱི་སེམས་འཚབ་དང་སྤྱང་གྲུང་བྱེད་དགོས་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཞེས་བྱས་ཞུ་ཡ་ཡིན། ད་དེ་ནི་ཞུ་མི་དགོས་པ་རེད། ད་བོད་ནང་ལ་ཛ་དྲག་གནས་ཚུལ་ཆགས་བསྡད་ཡོད་རེད། གནས་ཚུལ་དངོས་གནས་རང་ད་ཐབས་སྐྱོ་པོ་ཞེ་དྲག་ཆགས་བསྡད་ཡོད་རེད། རང་སྲོག་མེ་ལ་ཕུལ་མཁན་44་ཧ་གོ་བ་དེ། ཧ་མ་གོ་བ་ག་ཚོད་ཡིན་ཧ་གོ་ཡ་མ་རེད། ག་ཚོད་2008་ལོར་ང་ཚོའི་མི་འདས་གྲོངས་ཕྱིན་པའི་གྲངས་ཀ་དེ་གཞི་རྩའི་ང་ཚོའི་བོད་མི་སྒྲིག་འཛུགས་གཙོས་པའི་གི་དྲ་རྒྱ་ཁག་དང་གསར་འགྱུར་བརྒྱུད་ལམ་ཁག་བཏོན་ཡོད་རེད་དེ། རྗེས་སུ་གནས་ཚུལ་མང་པོ་ཞིག་ཧ་མ་གོ་དེ་མཐོང་ཡོང་དུས་སྐབས་ལ་དངོས་གནས་དང་འདི་ལས་མང་ང་ཡིན་པ་དེ་གསལ་པོ་ཞེ་དྲག་རེད་ཤག་ཧ་གོ་བའི་གི་རང་སྲོག་མེ་ལ་ཕུལ་མཁན་44། འདི་ནང་འདས་གྲོངས་འགྲོ་མཁན་34། ད་དེ་ཡིན་དུས་སྐབས་ལ་ཨ་ནི་དངོས་གནས་རང་སེམས་ཡིན་ནའི་འཇིགས་པ་ཆེན་པོ་དངོས་གནས་བསམ་བློ་བཏང་དགོས་པ་ཆགས་བསྡད་ཡོད་རེད། གང་ཟེར་ན་ད་སོ་སོ་ལ་རྩ་ཆེ་བའི་སྲོག་དེ་བློས་བཏང་ཡག་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོས་བསམ་བློ་ཡང་བཏང་ཐུབ་ཀྱི་མ་རེད། ཚོར་གྱི་ཐུབ་ཁག་པོ་ཞེ་དྲག་རེད། ད་ཁོ་རང་ཚོ་གིས་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། བཞི་མ་རེད། 10་མ་རེད། ད་44་རང་སྲོག་མེ་ལ་ཕུལ་ཡོད་རེད། ཁོ་རང་ཚང་མས་མངོན་འདོད་འདི་ག་རེ་རེད་ཟེར་ན། ད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་བྱེད་དགོས་ཀྱི་འདུག་ང་བཙན་བྱོལ་ལ་བཞུགས་མཁན་ཚོ་གིས་གོང་ས་མཆོག་ཚར་ག་ཚོད་མཇལ་ཡོད་རེད། གསུང་ཆོས་ག་ཚོད་ཐོབ་ཡོད་རེད། ད་ག་རང་ལ་བེ་ལ་ཀུ་པི་རང་ལ་གོང་ས་མཆོག་ཆིབས་བསྒྱུར་སྔོན་མ་བསྐྱངས་ཡོད་རེད། མ་འོངས་པ་ལ་བསྐྱངས་ཡོད་རེད། དེ་ཡིན་ནའི་བོད་ལ་ཡོད་བོད་མི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ང་ཚོ་ལ་རག་པའི་གི་གོ་སྐབས་དེ་བསོད་བདེ་བསོད་ནམས་དེ་ཁོ་རང་ཚོ་ལ་དགོས་ཀྱི་ཡོད་རེད། ད་དེ་དགོས་ཀྱི་འདུག་ཞེས་པའི་ཐོག་ནས་འབོད་སྒྲ་དེ་གསལ་པོ་ཞེ་དྲག་ཅིག་བརྡ་ལན་བཏང་ཡོང་གི་ཡོད་རེད། ད་སོ་སོའི་ལུས་ལ་སྣུམ་བཤོས་པའི་ཐོག་ནས་ཙག་སྒྲ་སྤར་བྱས་མེ་འབར་བསྡད་པའི་སྐབས་ལ། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་བོད་མི་ལ་རང་དབང་དགོས་ཀྱི་འདུག་བྱས་བྱས་འབོད་སྒྲ་བསྒྲགས་ཐུབ་པ་དེ་ཡིན་ནའི་ཡང་དངོས་གནས་རང་བསམ་པའི་ཡུལ་ལ་འཁོར་མ་ཐུབ་པའི་ཆགས་བསྡད་ཡོད་རེད། ད་སེམས་འཚབ་ཆེ་ཤོས་དེ་ག་རེ་ཟེར་ན། ད་དངོས་གནས་དེ་གྲངས་ཀ་ལ་འགྱུར་མ་ཡོང་བསམ་བསམ་འདྲ་པོ་ཅིག་ང་མཚམས་མཚམས་བཀའ་མོལ་གནང་དུས་གང་ལ་ད་ག་ཚོད་རེད་གོ། གྲངས་ཀ་དེ་ག་ཚོད་རེད་གོ། 43་མ་རེད་པས། མ་རེད། 44་རེད། ད་42་རེད། ད་མི་རེད་བ། མི་44་ཧ་གོ། དེ་ནས་འདས་གྲོངས་བྱས་པ་34། མི་ཟེར་མཁན་ང་ཚོ་ནང་བཞིན་རེད། དབང་པོ་ཡོད་མཁན། འཚོ་བ་ཡོད་མཁན། ནང་མི་ཡོད་མཁན། སྤུན་ཀྱག་ཡོད་མཁན། ཡིན་ནའི་ད་ཁོ་རང་ཚོ་གི་ཡོད་བཞག་པའི་སྲོག་དེ་བློས་བཏང་བྱས། བཙན་བྱོལ་ལ་བོད་མི་ཚོ་གིས་ངའི་སྲོག་ཡོད་བཞག་པའི་རྩ་ཆེ་བའི་སྲོག་བློས་བཏང་བ་ཡིན། ད་ཁྱེད་རང་ཚོ་མ་བརྗེད་པ་བྱེད་ལགས། ང་ཚོའི་རེ་འདུན་དེ་ཁྱེད་རང་ཚོ་འགྲུབ་པ་བྱེད་དགོས་པར་གདའ། ང་འཛམ་གླིང་འདིར་འགྲོ་བཞག་གི་ཡོད། ཁྱེད་རང་ཚོ་ཆེད་དུ་རང་དབང་དགོས་ཀྱི་རེད། བོད་ལ་གོང་ས་མཆོག་གདན་འདྲེན་ཞུ་ཐུབ་ཡ་གལ་ཆེན་པོ་ཞེ་དྲག་རེད། འདི་ཁྱེད་རང་ཚོ་གནང་དགོས་ཀྱི་རེད། བྱས་བྱས་ཁོ་རང་ཚོ་ང་ཚོ་བརྡ་ལན་གསལ་པོ་བཏང་དགོས་རེད། འདི་ཆེད་དུ་ད་སྤྱི་བཏང་ལུང་པ་ག་པར་ཕྱིན་པ་ཡིན་ནའི་ཡང་བོད་མི་གི་ད་ལན་ ཚོར་བ་དང་། སེམས་ཤུགས་དང་། རྒྱབ་སྐྱོར་གྱི་རྣམ་པ་དེ་ཤུགས་ཆེན་པོ་ཞེ་དྲག་རེད་ཤག་དེ་དངོས་གནས་རང་ང་ཚོ་སྤོབས་པ་སྐྱེ་དགོས་པ་ཅིག་རེད་ཤག་མུ་མཐུད་ནས་ཕྱར་གྲུ་མཉམ་འདེགས་གནང་ཡ་དང་གཅིག་སྒྲིལ་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད་ཤག་ད་བོད་ནང་ཛ་དྲག་གནས་སྟངས་གཞི་བཞག་པའི་ཐོག་ནས། བཀའ་ཤག་སྐབས་14པའི་ཐོག་ནས་ཕྲ་ལ་ཕྲན་བུའི་ཨ་ནི་འབད་བརྩོན་བྱེད་ཡ་ལ། སྤྱི་ཟླ་11ཨ་རི་གྲོས་ཚོགས་བཅར་བ་ཡིན། གྲོས་ཚོགས་ཀྱི་གནད་ཡོད་མི་སྣ་མཇལ་བ་ཡིན། འདིའི་རྗེས་སུ་ད་ལོ་20རྗེས་ལ་ཨ་རི་གྲོས་ཚོགས་ནང་གྲོས་ཆོད་བཞག་ཐུབ་པ་བྱུང་སོང་། ད་ག་ནང་བཞིན་ཡུ་རོབ་གྲོས་ཚོགས་ནང་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། ད་ག་ནང་བཞིན་ཉི་ཧོང་གི་གྲོས་ཚོགས་ནང་ལ། གྲོས་ཚོགས་ནང་རང་དང་མར་གྲོས་ཚོགས་ཁང་པ་ཨང་དང་པོ་ནང་བཅར་བའི་སྐབས་ལ་གྲོས་ཚོགས་འཐུས་མི་60རེ་གྲངས། ད་ག་ནང་བཞིན་སྐུ་ཚབ་30སོ་གྲངས་བྱས་བྱས་100མན་ཙམ་གྱིས་བོད་དོན་ལ་རྒྱབ་སྐྱོར་ཡོད་བྱས་བྱས་ད་ལོ་རྒྱུས་ནང་ཚར་དང་པོ་བྱུང་བ་རེད། ད་ག་ནང་བཞིན་ཁ་སང་ཨོ་སི་ཀྲེ་ལི་ཡ་འགྲོ་དུས་སྐབས་ལ་ཡིན་ནའི་གསར་འགྱུར་བརྒྱུད་ལམ་ཁག་ནས་དོ་སྣང་ཆེན་པོ་ཞེ་དྲག་རེད་ཤག་གྲོས་ཚོགས་འཐུས་མི་40གྲངས་ཤིག་མཇལ་རྒྱུ་བྱུང་སོང་། ཨོ་སི་ཀྲེ་ལི་ཡ་ད་གྲོས་ཚོགས་འཐུས་མི་ཁོ་རང་200ལྷག་ཙམ་སླེབས་ཡོང་དུས་སྐབས་ལ་40གྲངས་བྱེད་དོན་བརྒྱ་ཆ་20རྩ་གྲངས་ཤིག་རེད་ཤག་ཁོ་རང་ཚོ་རྒྱབ་སྐྱོར་རྣམ་པ་ཤུགས་ཆེན་པོ་ཞེ་དྲག་རེད་ཤག་འདི་ཡིན་དུས་སྤྱི་ཡོངས་ཐོག་ནས་བོད་ནང་ཛ་དྲག་གནད་དོན་ཆགས་བསྡད་ཡོད་རེད། འདི་ལ་བཀའ་སྤྱི་གཉིས་ཀ་ཐོག་ནས་ལས་འགུལ་རིམ་པས་སྤེལ་ཡོད་རེད། འདི་ལ་མི་མང་ཚང་མས་ཀྱིས་ཕྱར་གྲུ་མཉམ་འདེགས་གནང་གི་འདུག་ཨ་ནི་མུ་མཐུད་ནས་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་ལྟའི་ཕྱི་ཟླ་8པའི་ཚེས་8ཉིན་མོ་ལོ་གཅིག་འཁོར་བའི་གི་ཉིན་མོ་རེད། ཡིན་ནའི་ཡང་། ལོ་གཅིག་འཁོར་བ་ཡིན་ནའི་ཡང་། ད་ང་རང་བསམ་བློ་ལ། སྒེར་སྤྱི་གཉིས་ཀ་ཐོག་ནས། ད་ལྟ་བར་དུ་ཨ་ནི་འོས་བསྡུ་སྐབས་ལ་ཡིན་ནའི་ཡང་། དཀའ་ལས་རྒྱག་གི་ཡིན་བྱས་བྱས་འདི་ངས་ཁས་ལེན་བྱས་བཞག་ཡོད། ད་ལྟ་ཡིན་པ་ཡིན་ནའི་ཡང་ག་ཚོད་འཇོན་གྱི་ཡོད་མེད་ད་གང་ཞིག་དེ་ནས་དཀའ་ལས་འདི་ཏོག་ཙམ་རྒྱག་གི་ཡོད་བྱས་བྱས་ཞུ་ཡ་ཡིན། ཨ་ནི་མ་གཞི་གོང་ལ། བཀའ་བློན་ཁྲི་པ་མ་འཁོད་སྔོན་ལ་ལས་ཀ་འདི་དཀའ་ལས་ཁག་པོ་ཡོད་པ་དེ་ཤེས་ཀྱི་ཡོད། འཁོད་ཚར་བའི་གཞུག་ལ། དཀའ་ལས་འདི་ལས་ཁག་ཁག་ཡིན་པ་དེ། ཉམས་མྱོང་དེ་ཡོང་བསྡད་ཀྱི་འདུག་ཡིན་ནའི། སེམས་ཤུགས་རང་འཇགས་ཡིན། དཀའ་ལས་རྒྱག་གི་ཡིན་བསམ་པའི་གི་བསམ་བློ་དེ་རང་འཇགས་ཡིན། ད་ལྟ་ཡིན་ནའི་ཡང་བོད་སྤྱི་པའི་རྩ་དོན་དོན་དག་ལས་ཀ་བྱེད་ཀྱི་ཡིན་བསམ་པའི་དམ་བཅའ་དེ་རང་འཇགས་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།